ཡིན། ཨ་ཕ་ནམ་རྟ་ལེན་ག་Ow, ow. Wait a minute, I have to call my grandma. Thanks for that. Appa. Appa, di children, ani kuma paru chida. ཆུ་ཚོད་2་ལ་སོང་བ་རེད་ས་གོ། I put the camera on. And then I eat my cake at night. Sorry, I'm so sorry. Who knows how to make an origami snake? I know. Off the sound. ཁོ་ཚོ་ཁྲིད་ནས་འགྲོ་ཡ་ཤར་བ་ང་ནི་ཁོ་ཚོ་མ་ལག་པ་ནས་མ་ཤོར་གི་རེད་བསམ་བསམ་པ་ལ་དེ་ཁོ་ཚོ་ Appa, Appa, ང་ཅང་ཙེ་ཀ་ཡ་ང་ཅི་མ་ཏོ་ནི་ཏོ། ང་ཉ་ཅི་ས་ལ་ཞི་མི་དགའ་གི་དེ་ཚང་ར་ཁོ་བསྟན་འཛིན་ཆོས་སྒྲོན་རེད། ཁོ་མ་བསྟན་འཛིན་ཆོས་སྒྲོན་དེ་བསྟན་འཛིན་དབང་ཆེན་ཆུང་ཆུང་སྐོར་ལ་ཁོ་ཚོ་གི་ཞི་མི་དགའ་ཡོད་རེད། བསྟན་འཛིན་ཆོས་སྒྲོན་ཆུ་པོ་ཅི་ཅང་རེད་ས་ཕ་ཡི་ཅི་པ་བུ་ཚོ་ལ་ཅི་དགའ་གི་ཅི་དགའ་གི། Appa, somebody, Tenzin Palki call me. He has a call. Tenzin Palki called me. I don't hear anything. See? Notebook, please. Notebook. Don't mind me. Let's talk. Yeah, let's listen. དེ་ལ་དཔེ་སྲིད། Listen to this. I'm gonna take out the sticker. Why you stop? No, I don't stop. One new pro. I don't even remember this. Cold. བཀྲ་ཤིས་བདེ་ལེགས། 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 ཨོ། སློབ་ཕྲུག་ཚང་མ་གྲ་སྒྲིག་ཡིན་པས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ཨོ་ཡ། དཔེ་ཡག་པོ། ད་ཁ་སང་ང་ཚོ་ཡི་གེ་ཀློག་རེད་བ། ད་དེ་རིང་ང་ཚོ་ག་རེ་བྱས་རེད། ཡི་གེ་བྲིས་ཡས་རེད་ད། ཁ་སང་ང་ཚོ་ཉི་མ་ཁ་ཤས་ཅིག་ག་རེ་བྱས་ཡོད་རེད། པྲེག་ཊིས་བྱས་ཡོད་རེད་བ། སྦྱོང་བརྡར་བྱས་ཡོད་རེད་བ། བྲིས་ཡས་དེ་ཚོ་སྦྱོང་བརྡར་བྱས། ནང་ལ་སྦྱོང་བརྡར་བྱས། དེ་རིང་བྲིས་དེབ་དང་སྨྱུ་གུ་ཚང་མ་གྲ་སྒྲིག་ཡོད་པས། བྲིས་དེབ་དང་སྨྱུ་གུ་གྲ་སྒྲིག་ཡོད་པས། ཨོ་ཡ། དཔེ་ཡག་པོ། ཨོ། ད་དང་པོ་འདི་ཡིན་ད། རྒན་ལགས་ཀྱིས་མིང་ཅིག་སྟོན་གྱི་ཡོད་ན་ཡོད་ལབ་པ་ཡིན་ད། བསྟན་འཛིན་དགེ་ལེགས་ལགས་ཡོད་པས། བསྟན་འཛིན་དགེ་ལེགས་ལགས་ཡོད་པ་བྱས། འཆི་མེད་སྒྲོལ་མ་ལགས། ལགས་ཡོད། དཔེ་ཡག་པོ། དེའི་རྗེས་ལ། བསྟན་འཛིན་ཚུལ་སྒྲོལ་ལགས། བསྟན་འཛིན་ཚུལ་སྒྲོལ་ལགས་ཡོད་པས། བསྟན་འཛིན་བདེ་གཤེགས་ལགས། བསྟན་འཛིན་དཔལ་སྐྱིད་ལགས། བསྟན་འཛིན་དཔལ་སྐྱིད་ལགས་ཡོད་པ་བྱས། དཔེ་ཡག་པོ། ངག་དབང་ལགས་ཡོད་པ་བྱས། རྟ་མགྲིན་ལགས། རྟ་མགྲིན་ལགས། བསྟན་འཛིན་རྟ་མགྲིན་ལགས། བཀྲ་ཤིས་བདེ་ལེགས། ཨོ་ཡ། ཨོ་ཡ། དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་ཐར་ལམ་ལགས། བསྟན་འཛིན་ཐར་ལམ་ལགས། བསྟན་འཛིན་ཚུལ་སྒྲོལ་དང་ཐར་ལམ་ཡོད་པ་བྱས། བཀྲ་ཤིས་ཚེ་སྐྱིད་ལགས་ཡོད་པས། བཀྲ་ཤིས་ཚེ་སྐྱིད་ལགས། བཀྲ་ཤིས་བདེ་ལེགས། ཨོ་ཡ། ད་སྐྱོན་མི་འདུག་ང་ཚོ་ག་ལེ་ག་ལེ་འགོ་བཙུགས་བཞག་གི་ཡིན་ད། སློབ་ཕྲུག་གཅིག་གཉིས་ད་ལྟ་མ་འབྱོར་བ་དེ་གའི་ག་ལེ་སླེབས་ཀྱི་རེད་བ། དང་པོ་འདི། འདི་འདྲས་ཅིག་རྒན་ལགས་ཀྱིས་འགྲེལ་བཤད་རྒྱག་གི་ཡིན་ད། བྲིས་སྟངས་དེ་ག་འདྲས་རེད་འདུག་ཡག་པོ་བྱས་ནས་ལྟ་ཡ་ཡིན་ད། སྐར་མ་གཅིག་བཞུགས་ཨ། ནམ་རྒྱུན་བྲིས་དུས་སྐབས་ལ། འདི་འདྲས་ཅིག་ཡོད་རེད་བ། ནམ་རྒྱུན་བྲིས་དུས་སྐབས་ལ། རྒན་ལགས་ཀྱིས་དཔེ་སྟོན་རེད་ད། དཔེ། དེ་ཨེག་ཛམ་པལ་རེད་ད། དཔེ་མཚོན་རེད་ད། དཔེ་མཚོན། དེ་སློབ་ཕྲུག་གཅིག་གིས་བྲིས་ནས་རྒན་ལགས་ལ་བསྐུར་རེད། ཁ་སང་སྔོན་ལ། དེ་ཡང་སློབ་ཕྲུག་གཅིག་གིས་བྲིས་རེད། ད་དེ་རིང་ག་རེ་བྱས་རེད་ཟེར་ན། འདི་འདྲ་བོ་བྲིས་ནས་ཡག་པོ་བྱས་ནས་ཤོག་གུ་གཅིག་སྒང་ལ་འདྲ་བོ་བྲིས། འདི་སྒང་ལ་རྒན་ལགས་ཀྱིས་སྤྲད་རྒྱུ་ཡི་གེ་མ་གཏོགས་གཞན་པ་བྲིས་མི་འདུག་ཨ། ཡི་གེ་དེ་གའི་ཚང་མ་བཤུས། དེ་ཚོ་ཚང་མ་ཡག་པོ་བྱས་ནས་བྲིས་ཚར་སོང་ན། དེའི་འོག་དེ་ལ་ག་རེ་བྲིས་ཡས་རེད་ལབ་ན། དཔེ་ཆ་བཞག་ན་བསྟན་འཛིན་དབང་ཆེན་ལགས་རེད་ད། བསྟན་འཛིན་དབང་ཆེན་ལགས་ཡིན་ན། བསྟན་འཛིན་དབང་ཆེན་ལགས་ཀྱི་མིང་མ་བྲིས་པ་བྱས་ནས། ཨེཌ་མི་ཤན་ནམ་བར་ཅིག་ཡོད་རེད་བ། བསྟན་འཛིན་དབང་ཆེན་ལགས་ག་ཚོད་རེད་དོ། 599་རེད་དོ། དེ་གཅིག་པོ་བྲིས་ཡ་ཡིན་ད། དེ་གཅིག་པོ་མ་གཏོགས་གཞན་པ་ཅིག་བྲིས་ཡ་མིན་ད། དེ་གཅིག་པོ་འོག་ལ་བྲིས། སྒང་ལ་ཡིག་གཟུགས་བྲིས། སྒང་ལ་ཡིག་གཟུགས་འདུག་སེ་བྲིས་རེད་བ། བྲིས་ཚར་སོང་ན། སོ་སོ་གི་རོལ་ནམ་བར་ཅིག་ཡོད་རེད་བ། དེ་དེ་ལ་བྲིས་ཡ་རེད་ད། བསྟན་འཛིན་དགེ་ལེགས་ལགས་ཡིན་ན། བསྟན་འཛིན་དགེ་ལེགས་ལགས། དེ་རེད་བ། བསྟན་འཛིན་དགེ་ལེགས་ལགས་140། ག་ཚོད་རེད། 42། དེ་ལ་བྲིས་ཡ་རེད་ད། མིང་བྲིས་དགོས་མ་རེད་ད། མིང་ཅིག་མ་བྲིས་ཨ། སློབ་ཕྲུག་སུ་གང་ཅིག་མིང་མ་བྲིས་ཨ། ད་ནང་བཞིན། འཆི་མེད་སྒྲོལ་མ་ལགས་ཡིན་ན། ཨ་ནི་གསུམ་ག་ཚོད་རེད། 389་རེད་པས། 389་དེ་ལ་བྲིས་ཨ། 389། སློབ་ཕྲུག་ཆ་ཚང་ཧ་གོ་སོང་ཨ། གོ་ཚོད་སོང་ཨ། དཔེ་ཡག་པོ། དང་པོ་ཡིག་གཟུགས་འདི་གའི་བྲིས་རེད་བ། འདི་གའི་ཆ་ཚང་བྲིས། ཆ་ཚང་བྲིས་ཚར་སོང་ན། ཨ་ནི་གཞི་ནས་ག་རེ་བྱས་རེད། སོ་སོ་གི་རོལ་ནམ་བར་འདི་བྲིས་རེད། རོལ་ནམ་བར་འདི་བྲིས་རེད། ཨ་ནི་ཚར་རེད། And the name is Bonzunu. འཛིན་གྲྭ་དང་མིང་དང་ཅིག་བྲིས་ཡ་མ་རེད་ད། འཛིན་གྲྭ་སྔོན་འགྲོ་ལྟ་དང་སྐད་ཅིག་ལྟ་དང་ཅིག་མ་བྲིས་ཨ། འོ་ཡ། འགོ་ཚུགས་ན་ད་ང་ཚོ་འགོ་བཙུགས་པ་ཡིན་ད། ད་རྒན་ལགས་ཀྱིས་ག་འདྲས་བྱས་རེད། དེ་ནས་འགོ་བཙུགས་ཨ། དེའི་ནང་ལོགས་དེ་གའི་བྲིས་ཡས་རེད་ད། དེའི་ནང་ལོགས་དེ་གའི། གཞན་པ་བྲིས་ཡས་མ་རེད་ད། དེའི་ནང་ལོགས་དེ་གའི་གཅིག་པོ་བྲིས་ཡས་ཡིན་ད། རྒན་ལགས་ཀྱིས་ཐིག་གྲུ་བཞི་རྒྱག་རྒྱུ་དེ་གའི། སྐར་མ་གཅིག་ཤོག་ཨ། གཞན་པ་གང་གང་དེ་གའི་མ་བྲིས་ཨ། ཅིག་མ་བྲིས་ཨ། དེ་གའི་གཅིག་པོ་བྲིས་ཡས་ཡིན་ད། ལྷོད་ལྷོད་བྱས་ནས། ལྷོད་ལྷོད་བྱས་ནས་གཟབ་གཟབ་ཡག་པོ་བྱས་ནས་བྲིས་ཨ། གལ་སྲིད་དེ་རིང་མ་ཚར་བ་ཡིན་ན། དེ་རིང་མ་ཚར་ན་གལ་ཆེ་གི་མ་རེད། སང་ཉིན། སང་ཉིན་ནང་ལ་བྲིས། ལྷོད་ལྷོད་བྱས་ནས་རྒན་ལགས་ལ་པར་རྒྱབ་ཚུར་བསྐུར་ཤོག་འགྲིག་གི་རེད། ཨོ་ཡ། གཟབ་གཟབ་བྱས་ནས་བྲིས་ཨ། ཡག་པོ་མ་ཆགས་ན་བསུབ་ཆོག་གི་རེད་བ། པེན་སིལ་ཞ་སྨྱུག་འགྲིག་གི་རེད་བ། དང་པོ་ག་རེ་བྲིས་ཡོད་རེད། དང་པོ་དེ་ཊོ་པིག་བྲིས་ཡོད་རེད་བ། འགོ་བརྗོད། ཊོ་པིག་བྲིས་ཡོད་རེད། ཡ་ལ་གི་གུ། ཡ་ལ་གི་གུ་བྱས་དོ། ཡ་གི་གུ་ཡི་ག་ཡི། གའོ། ཟ་ཞབས་ཀྱུ་ཟུ། ག་ས། ཟུ། ཟུ། ཨ་ནི་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། བྲེལ་བ་ཡོད་མ་རེད་ཤེས། ག་ལེ་ཨ་ན་རོ་ཨོ། ལྷོད་ལྷོད་བྱས་ནས་བྲིས་ཨ། You have 45 minutes to write this. Take some time. འབྲི་དེབ་ཀྱི་ནང་ལོགས་ལ། འབྲི་དེབ་ཀྱི་ནང་ལོགས་ལ་ཐིག་ཡོད་རེད་བ། ཐིག་དཔེ་ཆ་བཞག་ན་ཐིག་འདུག་སེ་ཡོད་རེད་བ། འདུག་སེ་བྲིས་ཡ་རེད་ད། སྐར་མ་གཅིག་ཞུ། ཡི་གེ་བྲིས་དུས་འདི་འདྲས་བྲིས་ཡ་རེད་ད། ཐིག་སྒང་ལ། ཐིག་ལ་འདུག་སེ་བྲིས་ཡ་རེད། ཐིག་སྒང་ལ་བྲིས་ཡ་ལ། ཐིག་བྱས། ཐིག་ལ་བྲིས་དགོས་ད། ཐིག་འདུག་སེ་ཡོད་རེད་བ། ཁ་ཐུག་ཐིག་གི་ནང་ལོགས་ཐིག་ཡོད་རེད་བ། ས་ཞབས་ཀྱུ་སུ། ག་ས་སུ། ས། ཟས་མ་རེད། ཐིག་ལ་ཐིག་འདུག་སེ་ཡོད་རེད་བ། ཡི་གེ་དེ་ཁ་ཐུག་འདུག་སེ་བྲིས་ཨ། དེ་མ་བྲིས་ལ་སྐད་ལ། སྒང་བྲིས་ལ། གི་གུ་དེ་ཚོ་སྒང་བྲིས་ལ། ཡི་གེ་ཡར་བྲིས་ཨ་མ། ཐིག་གི་སྒང་ལ་བྲིས་ཨ། གི་གུ་དང་། གི་གུ་དང་འགྲེང་བུ་ན་རོ་གཅིག་གཉིས་གསུམ་འདུག་ཨ། དེ་ཚོ་ཐིག་གི་སྒང་ལ་བྲིས་དགོས་རེད། ཞབས་ཀྱུ་དེ་ཐིག་འོག་ལ་བྲིས་དགོས་རེད། དེ་ནི་བྲིས་ཨ་མ། འོ་དེ་གི་གུ་སྒང་ལ་ཨ་འདི་ང་རེ་ལྷོད་ལྷོད་བྲིས། འདུག་སེ་རེད་བ། འོ་འདུག་སེ་དཔེ་མོ་བྲིས། ཨ་གི་གུ་ཨི། ང་ཡང་མོ་བྲིས་འདུག་ང་དེ་མོ་རེད། ས་འདི་ཚེག་དུང་འདི་བྲིས་ཨ་མ། ཚེག་དུང་རིང་པོ་འདི་ད། ཡང་ང་ཁོང་ང་བྲིས་ཟེར་ཆོག་རེད། ཤོ་མོ་གོ་ཚེག་དུང་། ག་ལེ་གང་བྲིས་མ། དེ་སྟོང་པ་བཞག་མ། དེ་སྦྱར་ནས་མ་བྲིས། སྟོང་པ་མང་པོ་འདུག་འགྲེང་བུ་ཨེ། འབྲི་དེབ་ནང་ལོགས་ལ་ཐིག་འདུག་སེ་ཡོད་རེད་བ། ཐིག་གཉིས། ཐིག་གཉིས་དེ་དཀྱིལ་མ་ལ་ཡི་གེ་དེ་སླེབས་པ་བྱས། སྒང་ལ་གི་གུ། འགྲེང་བུ། ན་རོ། ཡི་གེ་ཚང་མ་ཆེ་ཆུང་ཆེ་ཆུང་གཅིག་པ་ཆགས་ཀྱི་རེད། གཅིག་ཆེན་པོ་བྱས་གཅིག་ཆུང་ཆུང་ཆགས་ཀྱི་མ་རེད། ད་ག་ཆ་ཉ་ཐ་ན་ཕ་མ་ཚ་བ་ཤ་ཡ་ར་ཞ་ཧ་ཨ། འདི་བྲིས་ད། ཀ་དེ་བྲིས། སྟོང་པ་བཞག་བྲིས་ལོ། One, two, three. ཨོ་དེར་ད་དེར་བྲིས། ཀ། ཀ་གཅིག་ལ་ཡི་གེ་ག་རེ་རེད་དོ། ཆ་རེད་དོ་ཨ། ཡི་གེ་གཉིས་དཀྱིལ་མ་ལ་སྟོང་པ་འདུག་ཨ། ཡི་གེ་གཉིས་དཀྱིལ་མ་ལ་སྟོང་པ་འདུག་ཨ། ཤོག་གུ་སྟོང་པ་ཏིས་བཞག་འདུག་ཨ། དེ་དཀྱིལ་མ་ལ་སྟོང་པ་ཏིས་འདུག་ཨ། སྟོང་པ་ཏིས་བཞག་ཨ། གཅིག་པ་གཅིག་རྐྱང་། དེའི་འོག་ཡི་གེ་དེ་གའི་གཅིག་པ་གཅིག་རྐྱང་རེད། སྟོང་པ་འདུག་བཞག་པ་རེད་ད། དེ་དཀྱིལ་མ་ལ་སྟོང་པ་བཞག་ཚང་མ་མཉམ་དུ་སྦྱར་ནས་མ་བྲིས་ཨ། ཀ་ཆ། ཧ། ཆ། ཡ་ཚ། བསྟན་འཛིན་སྐལ་བཟང་ལགས། བསྟན་འཛིན་སྐལ་བཟང་ལགས་ཡོད་པས། ལ། ལ། ཨ་ཡ། བསྟན་འཛིན་སྐལ་བཟང་ལགས། འགྲིག་གི་ཡོད་པས། ལ། ང་འགྲིག་གི་ཡོད། ཨ་ཡ་དཔེ་ཡག་པོ། ན། ཨ་མ། བཀྲ་ཤིས་ཚེ་སྐྱིད་ལགས་ཡོད་པས། ཕ་མ། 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 ཨོ། ད་སྤུན་མཆེད་དྲན། སྤུན་མཆེད་དྲན་པ་ཅིག་ཤོག་ལ། ཚག་གཏོང་དགོས་རེད་དོ། ད་ལྟ་དུས་ཚོད་ལྷོད་ལྷོད་ཡོད་རེད། ལྷོད་ལྷོད་བྱས་ནས་བྲིས་ཨ། དུས་ཚོད་ག་ཚོད་རེད། དུས་ཚོད་མང་པོ་འདུག་ཤི་མ་ཤི་ཡོད། དུས་ཚོད་མང་པོ་ཡོད་རེད། ད་ལྟ་དུས་ཚོད་མང་པོ་ཡོད་རེད། ལྷོད་ལྷོད་བྱས་ནས་ཡག་པོ་གཅིག་ཡག་པོ་མ་ཆགས་ན་ཡང་བསྐྱར་འགོ་ནས་གཙང་མ་བྱས་ནས་གཅིག་བྲིས་ཡ་ཡོད་རེད། ད་བྲིས་འོང་། ད་ ཤི་མ་ཤི་ཡོད་རེད་དུས་ཚོད། ཤི་མ་ཤི་ཡོད་མ་རེད། ད་བྲིས་ཤོག་ད་འདི་ག་རེ། ཚ་བ། ཚ་བ། ཚ་བྲིས། དེར་ད་ལན་འདིར་བྱོན་འདུག་ང་འདི་འོ་དང་པོ་དེ་ཨ་ནི་ཆོ་རེ་སུ། དང་པོ་དེ། འོ་གཅིག་སུ། ཁོང་སུ་བ། ཡིན་བ་ལ་བ་གཅིག་སུ། སུ་མེད། དཔེ་ཆུང་པོ་བཞག་ས་དེ། ཨོ། ཁོ་ཚོ་ཆ་ག་ཆ་ག་ཤི་ག་ཡིན་སོང་། ལ་དང་ཕ། ལ་དང་ཕ་ཧོ། ལ་དང་ཕ་ཧོ། བ་ལ་ལ་དོ་ཨ་ནི་བ་ལ་ཕ་དོ། ཨོ་ནི་ཕ་དེ་བ་ཅི་ཕོན་དེ་ཡག་པོ་མ་བྱུང་། དེ་དཀྱིལ་མ་དེ་གའི་ག་རེ་རེད་དོ། ཀ་ཆ་ཉ་ཐ་ན་ཕ་མ། དེ་གའི་ང་ཚོ་གསལ་བྱེད་30་སྦྱངས་ཡིན་པ། གསལ་བྱེད་30་ནང་ལོགས་ནས་ཚང་མ་མེད་པ་བྱས། 15་ཡོད་རེད། ཡི་གེ་15། ཞ་ཞ་ཡ། གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14 15། ཨ་ནི་དེའི་འོག་དེ་མིག་རེད་བ། མིག་ང་ཚོ་གཟུགས་པོ་ཆ་ཤས་སྦྱངས་ཡིན་པ། མ་ལེ། སོ། མགོ། ཨ་ནི་ཀ་ཁ་ཚིག་གསར་བ། ཉ་པ། པུས་མོ། ན་ཚ། མ་མ། ཟ་མ། ས་ཆ། ཁ་སང་ཀློག་རྒྱུ་ཁ་སང་ཡིག་ཀློག་རྒྱུ་ནང་ལོགས་ལ་མང་པོ་འདུག་ཨ། ཐ་ན་ར་ཤ་ཧ་ཧ་ཨ། ཨ། ལྷོད་ལྷོད་བྲིས་ཨ། འཆི་མེད་སྒྲོལ་མ་ལགས་ལྷོད་ལྷོད་བྲིས་ཀྱི་ཡོད་པས། དཔེ་ཡག་པོ། དེ་རིང་མ་ཚར་ན་སང་ཉིན་ནང་ལ་ཡང་ལྷོད་ལྷོད་བྱས་ནས་ཡང་བསྐྱར་མ་ཚར་བ་དེ་གི་བྲིས་ཆོག་གི་རེད་ལོ། མ་གི་གུ་མི་ག་མིག་མིག་མ་གི་གུ་མི་ག་མིག་མ་མི་ག་མ། མ་གི་གུ། མ་གི་གུ་མི་ག་མིག་མིག་མིག་ག་མ་ཁྱོད་རང་བྲིས་ད་ནི། ཨོ་ཁེ། སྤུན་མཆེད། སྤུན་མཆེད་ཞེ་ན་ཚ། བསྟན་འཛིན་ཐར་ལམ་ལགས། བསྟན་འཛིན་ཐར་ལམ་ག་བ་སླེབས་སོང་། འདི་གང་འདི་གི་བྲིས་ཚར་ཡིན་པས། བསྟན་འཛིན་ཐར་ལམ་ར་ས་སླེབས་སོང་། མ་ལ་དུ། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། དཔེ་ཡག་པོ། ཐར་ལམ་བསྟན་འཛིན་ཐར་ལམ་ལྷོད་ལྷོད་བྱས་ནས་བྲིས་ཨ། མ། ལ་འགྲེང་བུ་ལེ། སྤུན། མ་ལེ། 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 ཚེག་དུང་དུ་བྱས། བསྟན་འཛིན་ཚུལ་སྒྲོལ་ལགས། བསྟན་འཛིན་ཚུལ་སྒྲོལ་ལགས། བསྟན་འཛིན་ཚུལ་སྒྲོལ་ལགས་ག་བ་སླེབས་སོང་། མ་གི་གུ་མིག་བསྟན་འཛིན་ཐར་ལམ་ཡོང་། མ་གི་གུ། ཨོ་ཡ་ཨོ་ཡ། ལྷོད་ལྷོད་བྲིས་ཨ། མ་གི་གུ་ག་ལ་འདུག་ མ་གི་གུ་མི། ཨོ་ས་ན་རོ་སོ་དེ་ཚོ་ཡིན། དེ་སི་སྟོང་པ་བཞག་མ། ད་སོ་རེད་འོ། ད་མ་འོ་ག་ན་རོ་གོ་དེ་དེ་སྟོང་པ་བཞག་མ་སྟོང་པ་བཞག་ད་རྒན་ལགས། ཡ་ཡ། མ། མ་འོ་ག་ན་རོ་གོ། གོ་གི་རེད། མ། མ་འོ་ག་མ། ན་རོ་གོ། འོ་ག་ན་རོ་གོ། ད་དེ་ལ་བྲིས་ཡ་མ་དེ་ད། ད་ཧ་ལ། དེ་བྲིས། ཀ་ཁ་ཁ་ཁ། བསྟན་འཛིན་དགེ་ལེགས་ལགས། མ་འོ་ག་ན་རོ་མགོ། མགོ། མ་འོ་ག་ན་རོ་གོ། མགོ། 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 ག་ན་རོ་གོ་གཅིག་པོ་ལབ་ན་ཨམ་ཅོག་གོ་གོ་སྐད་ཆ་གོ་གོ་རེད་བ། མ་འོ་ག་ན་རོ་མགོ། ཧེཌ་རེད་བ་མགོ། མ་ན་རོ་གོ། མ་ན་རོ་གོ། གོ། ཡ། Second one. This one, both close. ཉ་པ་ཉ་པ། ཕ་ཞབས་ཕུ་ས། ཕ་ཞབས་ཕུ། པ་ཞབས་ཀྱུ་པུ། ཨ་ནི་ནོ་པུ་ས། མ་ན་རོ་མོ། པུས་མོ། པུས་མོ་ལ་ཧ་རེ། པུ་ས་མ། ཨ་མ་ས་ཁྲི་ཡ། པ་ཞབས་ཀྱུ་པུ་ས་པུས། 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 མ་ན་རོ་མོ། པུས་མོ། པུས་མོ། པུས་ས་ལ་འདུག་ང་པུས་ས་ལ་འདུག་མ་ན་རོ། བསྟན་འཛིན་དགེ་ལེགས་ལགས། བསྟན་འཛིན་དགེ་ལེགས་ལགས། ནམ་རྒྱུན་ང་ཚོས་པུས་མོ་པུས་མོ་པུས་མོ་བརྡབས་སོང་ཟེར་ལབ་ཀྱི་རེད་བ། པ་གི་གུ་ཁ་ནས་གི་གུ་འདྲ་བོ་ཅིག་ལབ་ཀྱི་འདུག་བ། འདི་འགྲིག་གི་མི་འདུག་བ། འདི་དངོས་གནས་འདི་པུས་མོ་ཟེར་གྱི་འདུག་པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། པུས་མོ། པུས་མོ། དཔེ་ཡག་པོ། Closer, closer. ན་ཚ། ན་ཚ། དེ་ཡང་ནང་དུ་ཁ་རི་ཤིན་ཅི་དོན་ལྡན་ལོག་འདུག་འོ་འདུག་ཚ། དེ་ཐེ་ཤི་ད་ན་ཚ། ད་གཉིས་སྟོང་པ་ཞིག་ཤོང་ལ། ན་ཚ། མ་མ། མ། མ། ཧ། མ་དེ་ཟ་མ། ཟ་མ། པ། ས་ཆ་ས་ཆ། ཁ་ཁ་ཁ་ཁ། ས་ཆ། ཤ་ཚ་ཤ་ཚ། རྒན་ལགས། ང་ཚར་སོང་། མི་ར་ལབ། མི་ལ་ཨ་ལབ། རྒན་ལགས་ང་ཚར་སོང་། ང་ཁེ་ལ་ཨོ་སི། ང་ཁེ་ལ་པ་ལ། གོ་མི་འདུག་རྒན་ལགས་དེ་ནི། རྒན་ལགས་ང་ཚར་སོང་། ཤ། ཤ་ཚ། ང་ས་ཆ། ས་ཆ། ང་ས་ཆ་ནས་གཅིག་གཉིས། ས་ཆ་ར། ང་ས་ཆ་གཅིག་ཤ་ཚ། ང་ཚར་སོང་། ཤ་ཚ། ག་རེ་ང་། ཤ་ཚ། ང་ཁེ་ལ། རྒན་ལགས། དེ་ལ་སྟོན་དགོས་རེད་དེ་ནི། ང་ཚར་སོང་། ཨ་ཤམ་པ་ལ། དེ་ལ་གོ་གི་མི་འདུག་དེ་ལ་ཨ་ལ། རྒན་ལགས། སྤུན་ཆ། ཨོ་ཤ། རྒན་ལགས་ལ་ཕི་སོང་ཨོ། ཨེ་དོ་མི་ནི་པོ་ལོ། ཨོ། ཨོ་ཤེ་སེ། ཤ་ཤ་ཚ། ང་ལ་མི་འདུག་རྒན་ལགས་ང་ཚར་སོང་། 01571 ང་ཚར་སོང་། X0157192། ཨོ་ཡ། སུ་ཚར་སོང་། ང་ཚར་སོང་། ང་བསྟན་འཛིན་རྟ་མགྲིན། བསྟན་འཛིན་རྟ་མགྲིན་ལགས་དེ་ཁྱེད་རང་གི་ཡག་ཤོས་དེ་རེད་པས། ད་དེ་ལས་ཡག་ག་བྲིས་ཡ་ཡོད་རེད་པས། ད་དུང་འདི་ནང་ལོགས་ལ་ཡག་པོ་མ་ཆགས་པ་དེ་འདྲ་ཡོད་ན་ཡང་། ཕར་བསུབ་བྱས་ཡག་པོ་བྲིས་ཡ་དེ་འདྲ་ཡོད་རེད་བ། ད་ལྟ་དུས་ཚོད་ལྷོད་ལྷོད་འདུག་བ། ག་འདྲ་བྱེད་གས། ག་ལེ་ག་ལེ། ད་ག་རང་། ད་ག་རང་འགྲིག་གི་རེད་པས། རྒན་ལགས། ཨོ་ཡ། ང་འདི་བཤད་ཡོད། ང་གཞན་དང་ད་ང་ཆུ་ལ་ཡོད། ང་གནམ་གཤིས་ཡག་པོ་མི་འདུག་ཨོ་ཡ། རྟ་མགྲིན་ལགས། ཨ་ནི་ད་ལྟ་འདི་ཡག་པོ་ཆགས་མེད་པ་བྱས་མ་ཚར་བ་དེ་འདྲ་ཡོད་ན་ཡང་བསྐྱར་འགོ་ནས་གཙང་མ་ཡག་པོ་བྱས་ནས་བྲིས་ནས་རྒན་ལགས་ལ་པར་བརྒྱབ་ནས་བསྐུར་ཤོག་ཨ། སློབ་ཕྲུག་ཚར་བ་དེ་གས། སློབ་ཕྲུག་ཚར་བ་དེ་གས་རེ་རེ་བྱས་ནས་ཨ་ནི་འཛིན་གྲྭ་ནས་ག་ལེ་ཐོན་ན་འགྲིག་གི་རེད། མ་ཚར་བ་དེ་གས་ད་ལྟ་དུས་ཚོད་ཡོད་རེད་བ། ལྷོད་ལྷོད་བྱས་ནས་བྲིས་ཨ། ང་ཤེས་ན་ཇི་ལ་ཇེན་ཡོད། རྟ་མགྲིན་ལགས། རྟ་མགྲིན་ལགས་དེ་སི་ཨ། འོག་ལ་སོ་སོ་གི་ཨེཌ་མི་ཤན་ནམ་བར་རོལ་ནམ་བར་དེ་མ་གཏོགས་མིང་བྲིས་ཡ་མ་རེད་ད། མིང་མ་བྲིས་ཨ། ང་བྲིས་སོང་། རོལ་ནམ་བར་622། ཨོ་འདི་གཅིག་པོ་མ་གཏོགས་གཞན་པ་མ་བྲིས་ཨ། མིང་བསྟན་འཛིན་རྟ་མགྲིན་ལགས་ནི་མ་བྲིས་ཨ། ཨོ་ཐུགས་རྗེ་གནང་། ཨོ་ཡ། ཨོ་ཡ་ཐུགས་རྗེ་གནང་། སློབ་ཕྲུག་གཞན་པ་ལྷོད་ལྷོད་བྱས་ནས་བྲིས་ཀྱི་ཡིན་ད། བསྟན་འཛིན་རྟ་མགྲིན། ངག་དབང་ལགས། ངག་དབང་ལགས་དཔེ་ཡག་པོ། ངག་དབང་ལགས་འགྲིག་ཤག་འགྲིག་ཤག་ཨོ་ངག་དབང་ལགས་ཁྱེད་རང་ཡང་བསྐྱར་འགོ་ནས་གཙང་མ་ཡག་པོ་བྱས་ནས་བྲིས་ཐུབ་པ་ཡིན་ན། ཨ་ནི་ཡག་པོ་བྱས་ནས་བྲིས་བྱས་རྒན་ལགས་ལ་པར་བརྒྱབ་ནས་བསྐུར་ཤོག་ཨ། འགྲིག་ཤག་ངག་དབང་ལགས་ཡག་པོ་བྲིས་ཤག་དཔེ་ཡག་པོ། ཨོ་ཡ། བསྟན་འཛིན་དཔལ་སྐྱིད་ལགས། ཨོ་དཔེ་ཡག་པོ། ད་ཡང་བསྐྱར་དེ་འདྲས་བྱས་ན་འགྲིག་གི་འདུག་ཨ། དཀྱིལ་མ་འདུག་ཨ་ལ་ཡག་པོ་ཆགས་མེད་པ་དེ་འདྲས་ཡིན་ན་ཡང་བསྐྱར་དུས་ཚོད་འདུག་ཨ། ལྷོད་ལྷོད་བྱས་ནས་ཡག་པོ་བྱས་ནས་བྲིས་ཀྱི་ཡིན་ན། ཡག་པོ་མ་ཆགས་པ་དེ་འདྲས་འདུག་ཨེ་ལྟ་ད། ཡག་པོ་བྱས་ནས་ལྟ་ད། བསྟན་འཛིན་དཔལ་སྐྱིད་ལགས་དང་ངག་དབང་ལགས། བསྟན་འཛིན་སྐལ་བཟང་ལགས། དེ་དཀྱིལ་མ་ལ་ཡི་གེ་ཡག་པོ་མ་ཆགས་པ་དེ་འདྲའི་བཟོ་ལྟ་སྙིང་རྗེ་བོ་མ་ཆགས་པ་ཁྱེད་རང་གིས་ཡག་ཤོས་དེ་བྲིས་ཐུབ་ཀྱི་མི་འདུག་ན། དེ་ཡང་བསྐྱར་འགོ་ནས་ཊ་རའི་བྱེད་རེད་བ། ཡང་བསྐྱར་འགོ་ནས་བྲིས་ཀྱི་ཡིན་བསམ་ན་རེད་བ། ཕར་བསུབ། ཡང་འགོ་ནས་བྲིས། མ་ཚར་ན་ཡང་ང་ཚོ་སང་ཉིན་ནང་ལ་བྲིས་བྱས་པར་བརྒྱབ་ནས་བསྐུར་ཆོག་གི་རེད་བ། ཨོ་ཡ། ངག་དབང་ལགས། ངག་དབང་ལགས་ཁྱེད་རང་གི་ཡག་ཤོས་དེ་ཡིན་ན་ཨ་ནི་འགྲིག་གི་འདུག་ཡང་བསྐྱར་འགོ་ནས་བྲིས་པ་ཡིན་ན་ཁྱད་པར་མི་འདུག་ཡང་བསྐྱར་འགོ་ནས་བྲིས་ནའི་འགྲིག་གི་རེད། ག་བ་ལ་གཏོང་དགོས་རེད། ངག་དབང་ལགས། རྒན་ལགས་ཀྱིས་འབྲེལ་བ་བྱེད་དགོས། ཝ་ཙེབ་གུ་རུབ་ནང་ལོགས་ལ་བཏང་ཡ་རེད་ད། ཨ་མ་ལགས་ཡོད་པས། ཨ་མ་ལགས་དང་པཱ་ལགས་ཡོད་པས། ཨོ་རྒན་ལགས། ལགས་སོ་ལགས་སོ། ཨ་མ་ལགས་ད་ལྟ་འདི་ངག་དབང་གིས་ཡིག་གཟུགས་བྲིས་བཞག་པ་འདི་པར་ཡག་པོ་ཅིག་གཙང་མ་ཅིག་བརྒྱབ་ནས་ཝ་ཙེབ་གུ་རུབ་ནང་ལ་བཏང་གནང་རོགས། ཡག་པོ་ཏན་ཏན་འདི་ཁོ་ན་བཞག་ཐལ། ལགས་སོ་ལགས་སོ་ལགས་སོ། འབྲེལ་བ་བྱེད་ཡོང་ལགས་སོ། ཨོ་ཡ་བསྟན་འཛིན་སྐལ་བཟང་ལགས། བསྟན་འཛིན་སྐལ་བཟང་ལགས། ཨོ་ད་ག་རང་ཡིན་ད། བསྟན་འཛིན་དགེ་ལེགས་ལགས་བྲིས་ཤག་དཔེ་ཡག་པོ། ད་དེབ་ད་ལྟ་བྲིས་རྒྱུ་འདི་ཤོག་གུ་འདི་ཡག་པོ་བྱས་ནས་ཉར་བྱས་པཱ་ལགས་ཨ་མ་ལགས་ལ་འདི་པར་བརྒྱབ་ནས་རྒན་ལགས་བཏང་རོགས་གྱིས་ལབ་ཨ། སློབ་ཕྲུག་ཆ་ཚང་། དཔེ་ཡག་པོ་བྲིས་ཤག་འཆི་མེད་སྒྲོལ་མ་ལགས། འཆི་མེད་སྒྲོལ་མ་ལགས་ཚར་སོང་ངས། མ་ཚར་ན་ཁྱེད་ཅིག་མ་ལྷོད་ལྷོད་བྲིས་ཨ། ཨོ་འགྲིག་ཤག་འགྲིག་ཤག་འགྲིག་ཤག་འཆི་མེད་སྒྲོལ་མ་ལགས། ཨ་མ་ལགས་དང་པཱ་ལགས་ཡོད་ན། རྒན་ལགས་ཀྱིས་ཡིག་གཟུགས་ད་ལྟ་བྲིས་རྒྱུ་འདི་པར་བརྒྱབ་ནས་བསྐུར་ཤོག་ལབ་ཀྱི་འདུག་རྒན་ལགས་ལ་བསྐུར་རོགས་གྱིས་དང་ལབ་ཨ། དཔེ་ཡག་པོ། ང་ཚོ་འདི་ལ་སྐར་མ་བྲིས་ཀྱི་རེད་བ། འཆི་མེད་སྒྲོལ་མ་ལགས། ཡིག་གཟུགས་སྙིང་རྗེ་པོ་བྲིས་ཤག་སྐར་མ་འདི་ཡོད་ཟེར་རོ། རྒན་ལགས་ཀྱིས་སྐར་མ་སྤྲད་བསྐུར་ཡོང་གི་ཨ། ཨོ་ཡ་དེ་རྗེས་ལ་བསྟན་འཛིན་དབང་ཆེན་ལགས་བྱས། ད་སུ་ཡོད། བསྟན་འཛིན་བདེ་སྐྱིད་ལགས། རྒན་ལགས། ག་པར་སླེབས་སོང་། བདེ་སྐྱིད་ག་པར་སླེབས་སོང་རེད། མ་ག་ན་རོ། ཨོ་མ་འོག་ག་ན་རོ་མགོ། དཔེ་ཡག་པོ་མགོ། ལྷོད་ལྷོད་བྲིས་ཨ། བསྟན་འཛིན་ཐར་ལམ་ལགས། བྲིས་བྲིས། ཐར་ལམ་སྙིང་རྗེ་པོ་བྲིས་ཤག་ཡག་པོ་དཔེ་བྲིས་ཤག་ད་ལྟ་མ་ཚར་ལྷོད་ལྷོད་བྱས་ནས་བྲིས་ཨ། དུས་ཚོད་འདུག་རྒན་ལགས། བསྟན་འཛིན་དགེ་ལེགས་ལགས། ཁྱེད་རང་ཚར་སོང་ཨ། ཡ། ཨོ་ཡ། ཨ་ནི་ཨ་མ་ལགས་ཡོད་པ་ཡིན་ན་ཨ་མ་ལགས་ལ་པར་ཞིག་བརྒྱབ་ནས་རྒན་ལགས་ལ་བསྐུར་རོགས་བྱེད་ལབ་ཨ། ང་དུས་ཚོད་རེད་ཚར། ཨོ་བསྟན་འཛིན་ཚུལ་སྒྲོལ། བསྟན་འཛིན་ཚུལ་སྒྲོལ་ཡག་པོ་བྱས་ནས་སྟོན་དང་རྒན་ལགས་ལ། ཨོ་ཡ་དེ་ཤོག་གུ་གཅིག་སྒང་ལ་རེད་བ། ཨ་ནི་རོལ་ནམ་བར་ག་པར་ཡོད། རོལ་ནམ་བར་བྲིས་ཡོད་པས། མིང་མ་བྲིས་པ་བྱས་རོལ་ནམ་བར་གཅིག་པུ་བྲིས་རེད་བ། ཨོ་འགྲིག་ཤག་འགྲིག་ཤག་དཔེ་ཡག་པོ། ད་དེ་ལས་ད་དུང་ཡིན་དེ་ལས་ཡག་ག་བྲིས་ཡ་ཡོད་བསམ་ན། ཨ་ནི་བསྟན་འཛིན་ཚུལ་སྒྲོལ་ཁྱེད་རང་ཡང་ཤོག་གུ་གཞན་པ་ཅིག་འཁྱེར་ཡོང་བྱས་ཡང་བསྐྱར་བཀོད་ནས་དེ་ལས་ཡག་ག་ཆགས་ཐུབ་ཡ་ཐབས་ཤེས་བཏང་ཐུབ་ན་རེད་བ། ཨ་ནི་ནང་ལ་ཡང་བསྐྱར་བཀོད་ནས་གཅིག་བྲིས། རོལ་ནམ་བར་དེ་བྲིས། ཨ་ནི་རྒན་ལགས་ལ་བསྐུར་ཤོག་ཨ། ཨོ་ཡ། ཨོ་ཡ་དཔེ་ཡག་པོ། ད་ད་ལྟ་སློབ་ཕྲུག་བསྡད་པ་དེ་གས་ལྷོད་ལྷོད་བྱས་ནས་བྲིས་ཨ། དུས་ཚོད་འདུག་འཆི་མེད་སྒྲོལ་མ་ལགས། ཚར་སོང་ངས། དེ་ལ་གཅིག་སྟོན་དང་། སྟོན་དང་། བྲིས་ཏེ་གཅིག་སྟོན་དང་། ཟ་མ་ཟ་མ། འཆི་མེད་སྒྲོལ་མ་ལགས་རོལ་ནམ་བར་ག་པར་ཡོད། ཨང་ཀི་བྲིས་ཡོད་པས། རོལ་ནམ་བར་389འདི་བྲིས་ཡོད་པས། ཁྱེད་རང་389རེད་བ། ཨོ་ཡ་བྲིས་ཡོད་ན་བྲིས་ཤག་བྲིས་ཡོད་ན་བྲིས། མེད་ན་བྲིས་ཨ། 389། འཆི་མེད་སྒྲོལ་མ་ལགས་ཁྱེད་རང་གིས་ཨང་ཀི་འདི་བྲིས་ཡོད་རེད་བ། འཆི་མེད་སྒྲོལ་མ་ལགས་རྒན་ལགས་དེ་ལྟ་ད། ཁྱེད་རང་གི་རོལ་ནམ་བར་འདི་རེད་བ། གསུམ་བརྒྱད་ག་ཚོད་རེད། དགུ། དེ་གཅིག་པོ་བྲིས་རེད་བ། ཤ་ཆ་ས་ཆ། ཨོ། བསྟན་འཛིན་ཐར་ལམ་ལགས་དཔེ་ཡག་པོ། དཔེ་ཡག་པོ་བྲིས་ཤག་ཐུགས་རྗེ་གནང་། བསྟན་འཛིན་ཐར་ལམ་དཔེ་ཡག་པོ། ད་བསྟན་འཛིན་ཐར་ལམ་གྱི་རོལ་ནམ་བར་འདི་ག་རེ་རེད། བསྟན་འཛིན་ཐར་ལམ་གྱི་རོལ་ནམ་བར་འདི་བརྒྱད་ཀླད་ཀོར་བརྒྱད་རེད་བ། བརྒྱད་ཀླད་ཀོར་བརྒྱད། བརྒྱད་ཀླད་ཀོར་བརྒྱད། དེ་གཅིག་པོ་བྲིས་ཡ་རེད་ད། དེ་ག་བ་ལ་བྲིས་ནའི་འགྲིག་རེད། དེ་ལ་བྲིས་ནའི་འགྲིག་རེད། དེ་ལ་བྲིས་ནའི་འགྲིག་རེད། དེའི་འོག་དེ་ལ་བྲིས་ནའི་འགྲིག་རེད། ག་བ་ལ་བྲིས་ནའི་འགྲིག་རེད། དེ་ལ་བྲིས་ནའི་འགྲིག་རེད། ཨོ་ཡ། བསྟན་འཛིན་དཔལ་སྐྱིད་ལགས་དཔེ་ཡག་པོ། ད་རོལ་ནམ་བར་བྲིས་ནས་རྒན་ལགས་ལ་པར་རྒྱབ་བཏང་ལབ་ཨ། ཨ་མ་ལགས་དང་པཱ་ལགས་ཡོད་ན། ང་པར་རྒྱབ་ཚར་ཡིན། པར་རྒྱབ་ཚར་ཡོད་ན་རྒན་ལགས་ལ་ཝ་ཊི་སེབ་གུ་རུབ་ནང་ལོགས་ལ་བཏང་ཡ་རེད་ད། རྒན་ལགས་ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་གནང་། ས་ཆ་ས་ཆ། རྒན་ལགས་ཐུགས་རྗེ་གནང་།